ཏ་བཏགས་ན་རོ་ཏོ་ན་སྟོན། ས་ཏ་བཏགས་སྟ་རོ་སྟོ་ན་སྟོན། པ། པ། ས་ང་ས་སང་། ས་ང་ས་སང་། ར་ག་བཏགས་རྒ་ཡ་རྒ་ས། རྣམ་པ་ཚོས་གོང་དུ་གཟིགས་པའི་སློབ་གྲྭ་དེ་ནི་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་ཁུལ་དུ་གནས་བཞུགས་པདྨ་ཤྲི་གཟེངས་རྟགས་བཞེས་མཁན་དགེ་བཤེས་ཐུབ་བསྟན་ཕུན་ཚོགས་ལགས་ཀྱིས་ས་གནས་ཀྱི་ཆེད་དྭ་ཕྲུག་དང་དྭ་ཕྲུག་དེ་བཞིན་ཉམ་ཐག་བཅས་ཀྱི་ཆེད་དུ་ཆེད་འཛུགས་གནང་བའི་འཇམ་དབྱངས་སློབ་གྲྭ་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་ད་ནི་དཔེར་ན་སེ་འབྲས་གསུམ་རེད། རྒྱུད་གྲྭ་སྟོད་སྨད་རེད། ག་པར་ཕེབས་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་ག་རེ་ཟེར་དགོས་ད་སློབ་པ་སློབ་གཉེར་བྱེད་མཁན་དེ་ཚོ་ཨ་ནི་སོ་སོ་གི་གྲྭ་ཚང་དེའི་ནང་ལ་བསླབ་པ་སློབ་གཉེར་ཐོན་ནས་སོ་སོ་གི་ལུང་པ་ལ་ཡར་ཕྱིན་རྗེས་སོ་སོ་གི་ལུང་པ་དང་སོ་སོ་གི་ཨ་ནི་ཕ་གི་ཅིག་མི་མང་ལ་ནི་ཕན་ཐོགས་སྒྲུབ་ཡ་ཞབས་འདེགས་ཞུ་ཡ་དེ་འདྲའི་གི་ཐོག་ལ་ནི་སོ་སོ་ག་དུས་ནས་བསམ་བཏང་དགོས་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ནས་བཀའ་འདི་ཕེབས་ཀྱི་ཡོད་རེད། ད་འདི་འདྲ་ཡིན་ཙང་ད་སོ་སོ་གི་གཙོ་བོ་ད་དངོས་གནས་དྲང་གནས་དམིགས་ཡུལ་དེ་འདི་འདྲའི་ཅིག་ཟིན་རྗེས་སྐྱབས་མགོན་རིན་པོ་ཆེ་ཅིག་ད་སོ་སོ་གི་བཀའ་དགོངས་ཆ་ཚང་འདི་ནས་སྒྲུབ་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད་དེ། ཡིན་ན་ཡང་ད་འདི་ནས་དཔེ་ཕ་གི་ཟུར་ཆ་ཆུང་ཆུང་ཅིག་སྒྲུབ་ཐུབ་པ་ཡིན་ན་སོ་སོ་གི་ད་བྱས་རྗེས་སོ་སོ་ངོས་ནས་མི་ཚེ་གཅིག་ནང་ལ་འདི་ལས་ལྷག་པ་ཡོད་མ་རེད་དྲན་ནས་ད་སྐྱབས་མགོན་རིན་པོ་ཆེ་བཀའ་གཞི་བཟུང་བྱས་ནས་ཕ་མ་མེད་མཁན་ཉམ་ཐག་དེ་ཚོ་ལ་ཞབས་ཕྱི་ཞུ་ཐུབ་ན་བསམ་པའི་རེ་བ་འདི་འདྲ་ཅིག་ཡོད། དགེ་བཤེས་ཐུབ་བསྟན་ཕུན་ཚོགས་ལགས་ནི་ཕྱི་ལོ་1966ལོར་ཕ་བསོད་ནམས་དབང་ཕྱུག་ལགས་དང་མ་སྐལ་བཟང་སྒྲོལ་མ་ལགས་རྣམ་གཉིས་ཀྱི་བུ་བར་མར་འཁྲུངས། ལོ་ངོ་9ལ་སོན་སྐབས་རྟ་དབང་དགོན་པའི་ཁྲལ་ལྟར་ཁྱིམ་གྱི་བུ་བར་མའི་མིང་ཐོག་ནས་རྟ་དབང་དགོན་པར་ཆོས་ཞུགས་གནང་། ལོ་ངོ་11ལ་སོན་སྐབས་བྱེས་ཀྱི་སྨད་རྒྱུད་གྲྭ་ཚང་དུ་ཞུགས་ཏེ་སྔགས་རམས་པའི་མཚན་གནས་ཀྱི་བར་དུ་སློབ་གཉེར་གནང་ནས་ཕྱི་ལོ་1992ལོར་བསླབ་པ་ཡོངས་སུ་གྲུབ་སྟེ་དང་ཐོག་ལོ་ངོ་3གྱི་རིང་ལ་དགོན་པར་དགེ་རྒན་གྱི་ལས་གནས་ཐོག་ཞབས་ཞུ་བསྒྲུབས་འདུག། དགེ་བཤེས་ལགས་ཕྱིར་རང་ཡུལ་ལ་ཕེབས་སྐབས་གོང་ས་མཆོག་གི་བཀའ་དགོངས་ལྟར་སྐབས་དེའི་དུས་སུ་མངའ་སྡེའི་སྤྱི་ཁྱབ་བློན་ཆེན་རྡོ་རྗེ་མཁའ་འགྲོ་ལགས་ཀྱིས་ཆེད་འཛུགས་བྱས་པའི་མོན་རྟ་དབང་ཁུལ་གྱི་སྒེར་གྱི་སློབ་གྲྭ་དང་ཤོས་དེའི་ནང་ཞབས་ཞུ་ལོ་ངོ་7ཙམ་བསྒྲུབས་ཀྱང་། ཕྱིས་སུ་སློབ་གྲྭ་དེའི་ཕྲུ་གུའི་སློབ་ཡོན་བཞེས་འགོ་ཚུགས་སྟབས། དགེ་བཤེས་ལགས་ཀྱིས་ཕྱག་ལས་དེ་བཞག་ནས་རང་ཉིད་ཀྱི་དམིགས་ཡུལ་གཞིར་བཟུང་ཉམ་ཐག་གི་སློབ་ཕྲུག་ཚོའི་ཆེད་དུ་སློབ་ཁང་གསར་འཛུགས་གནང་རྒྱུའི་སླད་ས་ཆ་མཁོ་སྒྲུབ་གནང་རྒྱུས་མཚོན་པའི་གཉེར་སྒོའི་གྲ་སྒྲིག་དེ་ལྟར་གནང་འདུག། སློབ་ཡོན་ལེན་པ་ཡིན་ན་ད་སྤུ་གུ་སྐྱོ་པོ་དེ་ཡོང་ཐུབ་ས་མི་འདུག་བ། ཡང་སློབ་ཡོན་སྤྲད་ཐུབ་མཁན་མི་འདུག་བ། མི་མང་པོ་ཅིག་ཕ་མ་མེད་མཁན་སྤུ་གུ་མང་པོ་ཅིག་ནི་སློབ་ཡོན་སྤྲད་ཐུབ་ཀྱི་མ་རེད་བ་ལ། འདི་ཡིན་ཙང་ཨོ་ད་འདི་འདྲའི་བྱས་ཙང་ནི་ད་ང་ལོ་ལྔ་དྲུག་ཅིག་ཕ་གི་ཨུ་ཚུགས་བརྒྱབ་ནས་ཕ་གི་བསྡད་ཡིན། བོད་ཡིག་ལ་ང་རང་ཧུར་ཐག་པར་ཐག་བྱས་ཡིན། ཨ་ནི་ཕན་ཡིན་དཔེ་ཕན་ཐོགས་སོང་། དངོས་གནས་དྲང་གནས་ད་ནི་དེ་འདོན་ག་འདྲ་རེད། ཨ་ནི་འདོན་བཏང་ཡང་ག་འདྲ་རེད། སྤུ་གུ་ཚོ་ལ་ནི་དཔེ་སྐྱབས་འགྲོ་སེམས་བསྐྱེད་ནས་ཕར་ཁྲིད་ཡ་རེད། ཨ་ནི་ད་ནི་དེ་བོད་ཡིག་བསླབ་ཡ་རེད། དེ་འདྲའི་ཐོག་ལ་ནི་སྤྱིར་བཏང་ཕན་ཐོགས་ཡི་དཔེ་ཡག་པོ་བྱུང་སོང་། ད་ཡིན་ན་ཡང་ང་རང་གི་དམིགས་ཡུལ་དེ་གཙོ་བོ་དེ་ངས་གི་ད་སྤུ་གུ་ཕ་མ་མེད་མཁན་དང་དེ་ནས་སྐྱོ་བོ་དེ་ཚོ་ལ་ང་རང་དམིགས་ཡུལ་དེ་འཛིན་བསྡད་ཡོད་ཡིན་ཙང་དེ་ཏོག་ཙམ་འགྲིག་གི་མི་འདུག། ད་དེ་ཡིན་ཙང་ངས་གི་ད་ནི་དེ་ས་ཆ་ད་འདི་ཡོད་ས་དེ་འཇམ་དབྱངས་སློབ་གྲྭ་ཡོད་ས་གི་ས་ཆ་དེ་ལ་ཨ་ནི་ས་ཆ་དེ་ང་ཚོ་མི་མང་གི་ཆགས་བསྡད་ཤག་ལ། དེ་ཡིན་ཙང་ད་མི་མང་གྲོང་གསེབ་ཁོང་ཚོ་ལྔ་དྲུག་ཅིག་གིས་བདག་པོ་བརྒྱབ་ནས་བསྡད་བསྡད་ཡོད་རེད། ད་དེ་ཚོ་རྩ་ལ་འགྲོ་ནས་སྐད་ཆ་བཤད་ནས་ད་ང་མ་འོངས་པ་ན་ནི་ངས་གི་དེ་འདྲའི་སློབ་གྲྭ་ཆུང་ཆུང་ཅིག་སོ་སོ་གི་བསམ་བློ་ནང་ལ་དེ་འདྲ་ཅིག་འཁོར་གི་འདུག། དེ་ཡིན་ཙང་ནི་ས་ཆ་དེ་ང་ལ་ནི་བས་ཁྱེད་རང་ཚོ་གི་ང་ལ་བཙོང་རོགས་བྱས་ཟེར་ངས་ཞུས་པ་ཡིན། ཁོང་ཚོ་གིས་མི་དཔེ་ང་ལ་དགའ་དགའ་སྤྲོ་སྤྲོ་གི་ཐོག་ནས་ནི་ཁོ་རང་ཚོ་གི་ས་ཆ་དེ་ང་ལ་ཚུར་ད་ངས་རིན་པ་དེ་དུས་ད་འབུམ་གཅིག་དང་ཕྱེད་ཀ་སྤྲད་རེད་ལ། དེ་སྤྲད་ན་ནི་ས་ཆ་དེ་ཆ་ཚང་ཅིག་ཉོས་རེད། དེ་ལ་ས་ཆ་ཨེ་ཀར་8ཡོད་ལ། ས་ཆ་ཉོས་ནས་ཕན་གི་མི་འདུག། ཨ་ནི་ས་ཆ་ད་སོ་སོ་ལ་པེ་ཤ་འདྲ་པོ་ད་དངུལ་འདྲ་པོ་ཏོག་ཙམ་ཡོད་པ་དེ་ནི་གང་ག་ས་ཆ་དེའི་ཐོག་ལ་བཏང་ཚར་རེད། ད་དེ་རྗེས་དེ་ད་ང་ག་རེ་བྱེད་དགོས་ན་བསམ་བཏང་དུས་ཨ་ནི་ ད་སྔོན་མ་ད་ནི་ང་ཚོ་སྤྱི་ཁྱབ་བློན་ཆེན་རྒྱལ་འགོང་ཨ་པོང་ཟེར་མཁན་ཅིག་ཡོད་རེད། དེ་གི་སྤུ་གུ་དེ་ད་ལྟ་དེ་ཨོ་མ་ཀ་པོང་ཟེར་མཁན་དེ། ཨ་ནི་དེ་ཁོ་ཕ་གི་ད་ལྟ་དེ་དབུས་གཞུང་གི་ཨ་ནི་འགྲིམ་འགྲུལ་ལས་ཁུངས་ཀྱི་ཨ་ནི་བློན་ཆེན་ཆགས་སོང་ཨ། ད་ཁོ་དང་པོ་ཐོག་མ་དེ་ཁོ་རང་གི་ད་ཕ་གི་ད་ག་རེ་ཟེར་ད་ཨོ་ཕི་ཤལ་བི་ཟིཊ་ཟེར་ན་ཁོ་རང་གི་གཞུང་འབྲེལ་གྱི་ད་ཐོག་མ་ཡ་དེ་ང་ཚོ་ཡ་མོན་ལ་ཡ་ཕེབས་རེད། ད་ཁོང་རྩ་ལ་བཅར་ཡིན། ཁོང་རྩ་ལ་བཅར་ནས་ད་ང་ས་ཆ་འདི་འདྲས་ཅིག་ཡོད། ཨ་ནི་ཁྱེད་རང་གིས་ཨ་ནི་དེའི་ཐོག་ལ་ང་ཁང་པ་རྒྱག་ཡ་ཅིག་རོགས་པ་བྱེད་རོགས་བྱེད། ཨ་ནི་འདི་འདྲས་བྱེད་ཐུབ་པ་ཡིན་ན་ཨ་ནི་ང་དེ་སྤུ་གུ་དེ་འདྲས་སྐྱོ་པོ་དེ་ཚོ་ལ་ཨ་ནི་ང་ཚོ་དེ་ལ་ཨ་ནི་སྤུ་གུ་ཕ་མ་མེད་མཁན་དང་དེ་འདྲས་སྐྱོ་པོ་མང་པོ་འདུག་ཨ་ནི་དེ་ཚོ་ལ་ངས་སློབ་སྦྱོང་ཡག་པོ་ཅིག་སྤྲད་ཐུབ་ཡ་གི་ང་རང་རེ་བ་རྒྱག་གི་ཡོད། ཁྱེད་རང་དེ་རོགས་པ་བྱེད་ཐུབ་ཀྱི་རེད་པས་ཟེར་ན། ཁོས་མི་ཁྱེད་རང་གི་དམིགས་ཡུལ་བཟང་པོ་ཞིག་རེད་ཤག་ཨ་ནི་དངུལ་ག་ཚོད་དགོས་ཀྱི་རེད་ཟེར་གྱི་འདུག་ད་དེ་དུས་ང་ཚོ་ད་ཅིག་ངས་འབུམ་10་ཁོ་ལ་སྤྲད་རོགས་བྱས། ངས་དང་པོ་འབུམ་10་ཅིག་ང་ལ་གནང་ཐུབ་ན་ནི་ངས་དེ་ཁང་པ་ཅིག་བརྒྱབ་ནས་དེ་འདྲས་ཅིག་ཡོང་ས་རེད་ལབ་དེ། འབུམ་10་ཡོང་མ་རེད། ད་ངས་འབུམ་7་ཅིག་ཁྱེད་རང་ལ་ངས་MP ཕན་ཁོ་རང་ཚོ་གི་ད་སྤྱི་འཐུས་ཀྱི་ཅིག་ཕ་གི་གྲོང་གསེབ་ཁག་དང་དེ་ལ་ཡར་རྒྱས་བཏང་ཡག་གི་དངུལ་ཅིག་རག་གི་ཡོད་ཟེར་བ་ལ། འདིའི་ཐོག་ནས་ཁོ་རང་འབུམ་7་ཅིག་སྤྲད་དགོས་ཟེར་ནས་དེ་འདྲས་ཅིག་ཁོ་རང་ཞལ་བཞེས་གནང་སོང་། ད་འདི་ནས་ཞལ་བཞེས་གནང་ནས་འདི་ད་ང་འབུམ་7་འདི་གི་ད་འདི་ང་ལ་འདི་ལ་ཁང་པ་ཆུང་ཆུང་ཅིག་པའི་ས་དང་ཨ་ནི་རྡོ་བརྩིགས་བྱས་ཐོག་ལྕགས་ཤོག་ཕུབ་ནས་ཁང་མིག་བརྒྱད་ཡོད་རྒྱུ་ཅིག་ང་འདུག་བཟོས་ཡིན། ༸གོང་ས་མཆོག་གི་བཀའ་དགོངས་ལམ་སྟོན་འོག་འཇམ་དབྱངས་སློབ་གྲྭའི་ནང་ཆེས་ཉམ་ཐག་གི་སློབ་ཕྲུག་ཙམ་མིན་པར། དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་དུ་མ་ཞིག་ལ་ཤེས་ཡོན་སྤྲད་དང་སྤྲོད་མུས་ཡིན་པ་རེད། མི་ཚང་རེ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 ་ནང་ལ་འགྲོ་ན། ཨ་ནི་ཁྱེད་རང་གི་དེ་སྤུ་གུ་དེ་ཨ་ནི་ཕ་མ་མེད་སྐྱོ་རེད་འདུག་ཨ་ནི་ཁྱེད་རང་གི་དེ་ནང་ལ་ཉར་བསྡད་འདུག་ཨ་ནི་དེ་སྤུ་གུ་དེ་བཏང་རོགས་བྱེད་ཟེར་དུས། ཨ་ནི་དེ་དཀའ་ལས་ཁག་པོ་ར་བྱེད་ཀྱི་འདུག་ད་ཡིན་ན་ཡང་ད་ངེད་ཀྱིས་ད་ཕར་ཚུར་ཚང་མ་སྐད་ཆ་བཤད། ཨ་ནི་ཁྱེད་རང་གི་མི་ཚང་ཁོ་རང་གི་ཨ་ཁུ་ཡིན་ཟེར་མཁན་དང་ཨ་ཞང་ཡིན་ཟེར་མཁན་ཨ་ནེ་ཡིན་ཟེར་མཁན་དེ་འདྲ་འདུག་ཡིན་ནའི་ད་ཁོ་སློབ་གྲྭ་བཏང་ཡ་མི་འདུག་སྤུ་གུ་ཉར་བསྡད་མཁན་དང་སྤུ་གུ་སྒལ་པ་བཀལ་ནས་དེ་བ་ཕར་ཚུར་སྤུ་གུ་ལྟ་མཁན་དང་ཨ་ནི་ཤིང་འདྲུ་མཁན་དང་ར་ལུག་དེ་ནས་འཚོ་མཁན་འདྲ་བོ་དེ་ནས་བཏང་ནས་ཆགས་ཤག་ད་དེ་ཚོ་ཚུར་ང་ལ་སྤྲད་རོགས་བྱེད། ཁོ་ཅིག་ངས་དེ་སློབ་སྦྱོང་སྤྲད་ཀྱི་ཡིན། དེ་ནས་དེ་འདྲ་ཡིན། ང་ཁང་པ་དེ་འདྲ་རྒྱག་ཡོད། ཁང་པ་གཅིག་གཅིག་རང་གཅིག་རྒྱག་ཡོད་རེད་དེ། ཨ་ནི་དེ་འདྲ་ཡོད་ཟེར་ལབ་དེ། ཨ་ནི་ཁོ་རང་ཚོ་གི་ད་སྤུ་གུ་ང་ཐབས་ཤུགས་འདི་ལ་སྤུ་གུ་17་རག་སོང་། ད་ཡིན་ནའི་སྤུ་གུ་17་འདི་ལ་ད་ཡང་ཉི་མ་རེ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 ་ཁ་ལག་སྤྲད་དགོས་རེད་བ། ཨ་ནི་འདི་ལ་འཛིན་སྐྱོང་བྱེད་མཁན་དགེ་རྒན་དེ་སློབ་སྦྱོང་ང་རང་དང་མཉམ་དུ་ཡང་དགེ་རྒན་དེ་ཡང་དགོས་ཀྱི་རེད་བ། ཨ་འདི་འདྲའི་གི་ཕར་ཚུར་བྱེད་དུས་ཨ་ནི་ད་སྤུ་གུ་འདི་17་ཡོད་རེད། ཨ་ནི་འདི་སྒང་ལ་ད་ང་ཚོ་འདི་དམག་མི་གི་འདི་བ་ཡང་ཅིག་བིར་གེ་ཌི་ཅིག་གི་ཁོ་རང་ཚོ་གི་དེ་ཧེཌ་ཀོ་ཊར་དེ་ཡོད་རེད་ད། བིར་གེ་ཌི་ཅིག་གི། ད་བིར་གེ་ཌི་འདི་གི་བིར་གེ་ཌི་འདི་རྩ་ལ་ཅིག་ཕྱིན། དེ་དུས་བིར་གེ་ཌི་ཝི་ཀྲམ་མ་དན་ཟེར་མཁན་ཅིག་འདུག་ཁོང་རྩ་ལ་ཕྱིན་རྗེས་ད་ང་སྤུ་གུ་17་ཡོད། ཨ་ནི་ཁྱེད་རང་གི་དམག་མི་ཚོ་ལ་ནི་ཁ་ལག་ཟ་ཡ་དེ་ཞེ་པོ་ཅིག་ཨ་ནི་ཁྱེད་རང་ཚོ་ལ་ད་དེ་འབྲས་དང་གྲོ་ཞིབ་དང་ཨ་ནི་དེ་ནས་མང་པོ་ཅིག་སླེབས་ཀྱི་ཡོད་རེད། ཨ་ནི་ང་ལ་སྤུ་གུ་17་ལ་ཁ་ལག་ཅིག་ཁྱོད་ཚོ་སྤྲད་རོགས་བྱེད། དེ་འདྲའི་འབྲས་གྲོ་ཞིབ་དེ་འདྲའི་སྤྲད་ན་ང་རང་བཟོས་ནས་སྤྲད་ཀྱི་ཡིན། དེ་ལ་ལ་ཁ་ཕྱིན་པ་ཡིན། དེ་ནས་ཁོང་ཚོ་མི་ཁོ་ཡི་ཡག་པོ་ར་བྱས་སོང་། འགྲིག་གི་རེད། ཁྱོད་རང་གི་དེ་ལས་ཀ་དེ་དཔེ་མ་སྲིད་ཡག་པོ་འདུག་འཆར་གཞི་ཡག་པོ་འདུག་དེ་ཡིན་ཙང་ངས་རོགས་པ་བྱེད་དགོས་ཟེར་གྱི་འདུག་ང་ཚོ་ལ་ད་ཐེབས་པ་མང་པོ་ཡོད་རེད། དེ་ངས་རོགས་པ་བྱེད་ཀྱི་འདུག་དེ་འདྲའི་བྱས་ན་ནི་ད་འགོ་བཙུགས་ཡ་དེ་འདུག་འགོ་བཙུགས་པ་རེད། ང་ལ་སྤྱིར་བཏང་དངུལ་ཞེ་དྲག་ཡོད་མ་རེད། དེ་དངུལ་རྒྱུ་ནས་ཡོད་མ་རེད། ཨ་ནི་ཡིན་ན་ཡང་ད་ཅིག་དགེ་རྒན་ད་གཉིས་གསུམ་ཅིག་མེད་ན་ཏོག་ཙམ་འགྲིག་གི་མི་འདུག་ཨ་ནི་མ་བྱན་ཁྱོ་ག་སྐྱེ་དམན་གཉིས་བྱེད་རྒྱུ་ཅིག་ཨ་སམ་གྱི་འདི་བ་ནས་ཅིག་རག་སོང་། སྤོ་རྨོ་གཉིས། ཁོ་གཉིས་ཀྱིས་ཡོང་དགོས་ཟེར་གྱི་འདུག་ཁོ་གཉིས་ལ་སྒོར་མོ་1500་500་སྤྲད་ཡ་བྱས། ཨ་ནི་དགེ་རྒན་འདི་བ་མ་བུ་མོ་ཅིག་འདུག་འཛིན་གྲྭ་12་ཐོན་རྒྱུ་ཅིག་མོ་ལ་ཡོང་རོགས་བྱེད་ཟེར་ན་འདི་འགྲིག་གི་རེད་ཟེར། མོ་ལ་སྒོར་མོ་2000་སྤྲད་ཡ་བྱས། ཡང་བསྐྱར་ཕོ་གསར་ཅིག་ཡོད་དེ་འདི་བ་སློབ་སྦྱོང་ཐོན་ནས་བསྡད་རྒྱུ་ཅིག་འདུག་སྐལ་བཟང་དབང་གྲགས་ཟེར། ཨ་ནི་ཁོང་ལ་ངས་སྒོར་མོ་1500་སྤྲད། ག་རེ་ཟེར་2000་སྤྲད་ཡ་བྱས། འདུག་བྱས་ནས་ད་ང་ཚོ་མི་བཞི་ང་རང་བརྩིས་པའི་ལྔ། མི་ལྔ་སྤུ་གུ་ཚོ་ལ་ལྟ་རྟོག་བྱེད་མཁན་བྱས། དེ་རུམ་བརྒྱད་དེ་ནང་ལོགས་དེ་ཁང་མིག་བརྒྱད་དེ་ནང་ལོགས་མཐའ་མ་དེ་ལ་ང་རང་བསྡད་ས་བྱས། ང་རང་དང་དེ་དགེ་རྒན་དང་ནི་དེ་སྐལ་བཟང་དབང་གྲགས་ཟེར་ཕོ་གསར་དེ་ང་གཉིས་མཉམ་དུ་བསྡད། ཨ་ནི་དེ་བུ་མོ་དང་ཨ་ནི་དེ་བུ་མོ་དེ་ཚོ་དང་ཨ་ནི་དེ་དང་ནི་དེ་ཕ་གི་མེ་ཌམ་དེ་ད་སྐལ་བཟང་ལྷ་འཛོམས་ཟེར་མཁན་དེ་ཕ་གི་བཞག་ཨ་ནི་ཡང་བསྐྱར་གཞན་དག་དེ་བུ་དང་དེ་དཀྱིལ་ལ་ང་རང་ཚོ་དཀྱིལ་ལ་བཞག་ཨ་ནི་ང་ཚོ་དེ་ཨན་ཊི་ཨང་ཀལ་ཟེར་གི་རེད། ད་སྤོ་རྨོ་གཉིས་ཡོད་རེད། དེ་ཚོ་ཕ་གི་ཁ་ཁ་རུམ་གཅིག་བཞག་གཅིག་ཨོ་ཕིས་བཟོས། ཨ་ནི་འཛིན་གྲྭ་གཉིས་བཟོས་འདུག་བཞག་བཞག་ཡིན། འདི་དུས་ཡང་ད་ཆུ་དང་གློག་དང་དེ་ཅི་གང་ཡོད་མ་རེད། ལམ་ཁ་ཡོད་མ་རེད། མོ་ཊ་ལམ་ཁ་ཡོད་མ་རེད། གློག་ཡོད་མ་རེད། ཆུ་ཡོད་མ་རེད། ད་ཆུ་དེ་ཕ་གི་མ་གི་ཕ་གི་ཕར་དེ་ལ་སློབ་གྲྭ་ཕར་དེ་བ་དེ་ཡི་གི་མ་དམག་མི་གི་ད་སྤྱིར་བཏང་ད་ཆུ་བཙོག་པོ་རེད། དེ་གཙང་མ་དེ་མ་རེད། ད་རྒྱུག་ཆུ་ཆུང་ཆུང་ཅིག་འདུག་དེ་ནས་ཟས་དེ་ཚུར་ཁྱེར་བ་ནི་ཆུ་དེ་ཡར་ཁོལ། འདི་སྒང་ལ་འབྲས་བཙོ། འདི་སྒང་ལ་ད་ལི་འདྲ་བོ་དང་ག་རེ་ཡིན་ནའི་དེ་བཙོ། ཁ་ལག་འདུག་བཟོས་ན་ནི་ང་ཚོ་ཤིང་མེ་བཏང་ནས་ཤིང་མེ་འདྲ་ཨ་ནི་སློབ་གྲོང་གི་ད་གུང་སེང་བར་སྐབས་དེ་ལ་ང་ཚོ་ཡང་སྤུ་གུ་ཚོ་ཁྲིད་ཤིང་ནགས་དཀྱིལ་འགྲོ་ཤིང་སྒྲུག་ཤིང་སྒྲུག་ནས་ཡར་ཁྱེར་ཡོང་ནི་ཤིང་མེ་བཏང་། འདུག་བྱེད་ཀྱི་ཡོད་ལ། Enter the room. It moved. དགེ་བཤེས་ལགས་ཀྱིས་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་མང་དག་ཅིག་ལ་རང་ཉིད་ཀྱི་ཐབས་ལམ་སྣ་ཚོགས་པའི་སྒོ་ནས་ཤེས་ཡོན་སློབ་གསོ་སྤྲད་དེ། ད་ཆ་སློབ་ཕྲུག་དེ་དག་རྒྱ་གར་དངུལ་ཁང་ཆེན་མོ་དང་རྒྱ་གར་གཞུང་། མངའ་སྡེའི་རྫོང་དཔོན་གྱི་དྲུང་ཡིག་མངའ་སྡེའི་སྨན་ཁང་གི་སྨན་ལ་བརྟག་དཔྱད་གནང་མཁན། དེ་བཞིན་རྒྱ་གར་གྱི་བརྙན་འཕྲིན་ཚན་པའི་Indian Idol་དང་ས་རི་ག་མ་པ་ཡི་གླུ་བ་གྲགས་ཅན་དུ་གྱུར་ཡོད་པ་དང་། འདི་ག་གསར་འགོད་པར་ཁོང་རྣམ་པའི་ཁོངས་སུ་རྟ་དབང་གི་འགྲོ་བ་བཟང་མོའི་སྨན་ཁང་ནང་ཕྱག་ལས་གནང་བཞིན་པ་བསྟན་འཛིན་རྡོ་རྗེ་ལགས་དང་མཇལ་འཕྲད་བྱུང་། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། जब स्कूल में नया नया आया था तो लामा साहब ने मुझे आप क्या पीना पसंद करेगा वो को पूछा था। उस टाइम पे मैं पेप्सी बहुत पसंद करता था, तो मैं पेप्सी बोला। लामा साहब ने पेप्सी बड़ा वाला बोतल एक लेके आया था, वो तुम खोल के पीना है, वो तुम खोल सकेगी तो पूरा तुम्हारे लिए है वो को बताया था। तो मैं वो पेप्सी जो पाँव से खोलने के लिए लामा साहब ने सिखाया। इस पर जो भी पाँव से कर रहे मैं लामा सर का वजह से ही है। आज लामा सर नहीं होता तो मेरा ज़िंदगी black and white होना था। मैं आज ग्रेजुएशन पूरा कर लिया, मैं अपना पाँव से लिख के ग्रेजुएशन भी पूरा हो गया। अभी मैं गवर्नमेंट सर्विस में है। हमको जो फर्स्ट जब मेरा बचपन में एक्सीडेंट हुआ था, उस टाइम में पद्मश्री लामा थुपटेन फुनसोक ने हमको वहाँ पे मेरा बस्ती में आके हमको वहाँ से लेके आया था वो स्कूल में। तो लामा सर के लिए बहुत मेरा तरफ से thank you कहना चाहता हूँ। आज हम जो भी है लामा सर का वजह से ही है। हम बस्ती में होता तो मैं कुछ भी नहीं होके बैठता था। ཐོག་མ་དེ་ལ་ང་ཚོ་དེ་ལག་པ་གཉིས་ཆ་མེད་མཁན། ད་དེ་ཁོ་གློག་གི་སྟར་སྐུད་མར་ཟག་རྗེས་ལམ་ཁ་ལ་འདུག་ཟག་བསྡད་ཡོད་དུས་སྤུ་གུ་ཆུང་ཆུང་འགྲོ་ནས་རྩེད་མོ་རྩེ་ནས་འདི་འཐེན་འདུག་བ། དེ་གློག་ལ་སྦྱར་ནས་ཨ་ནི་ལག་པ་གཉིས་ཆ་ཚིག་ནས་མེ་གཏུབ་ནས་ལག་པ་གཉིས་ཆ་མེད་མཁན་དེ་འདྲའི་སྤུ་གུ་ང་ཚོ་བཞི་ལྔ་ཅིག་ཡོད་ལ། ད་དེ་ང་རང་རང་གི་དེ་ང་རང་ཁང་པ་ཆུང་ཆུང་དེ་ནང་ལོགས་ལ་ནི་ད་ངས་དེ་བསམ་བློ་དང་པོ་སླེབས་ཡ་དེ་ག་ནས་སླེབས་སོང་ཟེར་ན། ཕྱི་རྒྱལ་ལ་མི་དངོས་གནས་དྲང་གནས་དཔེ་གཟུགས་པོ་བརྒྱུད་ནས་འགུལ་སྐྱོད་བཏང་ཡ་མེད་མཁན་ཅིག་ཞྭ་མོ་འདི་འདྲས་ཅིག་བླུམས་གོན་ཅིག་ཞྭ་མོ་འདི་འདྲས་ཅིག་གོན་ཅིག་དེ་ནས་མ་དེ་རྒྱུག་པ་རིང་པོ་ཅིག་བཞག་འདི་གི་འདུག་ཞུས་ནས་ཀམ་པུ་ཊར་ལ་འདུག་ཞུས་ནས་ཁོ་སློབ་སྦྱོང་འདི་འདྲས་བྱེད་ཀྱི་འདུག་མཐའ་མ་འདི་ལ་ཁོ་མི་དངོས་གནས་དྲང་གནས་དཔེ་PhD་བྱེད་ཀྱི་འདུག་ཌོག་ཊར་བྱེད་ཀྱི་འདུག་ཁོས། ཨ་ནི་ཁོ་རང་ནི་ཕར་ཚུར་འགྲོ་ཡ་དང་དེ་དཔེ་འདི་འདྲས་མ་གཏོགས་མི་འདུག་རྒྱུ་ནས་གཟུགས་པོ་ཆ་ཚང་དཔེ་སོ་སོ་རང་དབང་ཅི་ཡང་མེད་མཁན་སྤུ་གུ་ཅིག་ལ་སློབ་སྦྱོང་འདི་འདྲས་སྤྲད་ནས་འདི་བྱེད་ཐུབ་ཀྱི་འདུག་བ། ད་འདི་འདྲས་ཡིན་ཙང་ང་ཚོ་སྤུ་གུ་དེ་ཚོ་དེ་ལག་པ་མེད་རེད་མ་གཏོགས་སྤྱིར་བཏང་དབང་པོ་ཐང་ཐང་ཡོད་རེད་བ་ཁོ། བྱས་ཙང་འདི་ཡིན་ཙང་ངས་གི་འདི་ཡོང་ནས་ད་སྤུ་གུ་གཅིག་ད་འདི་ནས་མ་ཡོད་མ་རེད། ད་འདི་དཔུང་པ་ནས་མ་ཡོད་རེད། གཉིས་ཆ་དཔུང་པ་ནས་ཡོད་མ་རེད། སྤུ་གུ་གཅིག་རྐང་པ་གཉིས་མ་གཏོགས་ཡོད་མ་རེད། ད་ཡང་དེ་ལ་ངས་ད་ཕ་གི་ནས་སྤུ་གུ་དེ་ཁྲིད་ཡོང་ནས་ད་དང་པོ་ངས་འདི་ལ་གཅིག་ཞུ་བ་ཡིན་ན། དང་པོ་ཁོ་རང་ཁྱི་ནང་བཞིན་བྱས་ནས་མ་གི་ས་སྒང་ལ་མ་གི་ཐལ་ལེ་དེ་ཚོ་བཞག་དེ་ལ་ཁ་ལག་བླུགས། ཨ་མ་དེ་གི་འདི་ནས་བྱས་ཟ་གི་འདུག་ངས་དེ་ཚུར་ཁྲིད་ཡོང་ནས་ཁྱེད་རང་དགའ་ཤོས་ག་རེ་ཡོད་ལབ་ཡིན། ཁོ་ཀོ་ཀོ་ཀོ་ལ་དགའ་པོ་ཡོད་ས། ཁོ་ཀོ་ཀོ་ཀོ་ལ་དགའ་པོ་ཡོད་ས། ད་དེ་དུས་ང་ཚོ་དེ་བ་ཀོ་ཀོ་ཀོ་ལ་ད་དང་པོ་ཡིན་གྱི་རེད་ཐོན། ད་དེ་ནས་ངས་བོ་ཏལ་ཆུང་ཆུང་གཉིས་འདུག་དེ་ནས་གཉིས་ཉོས་ནས་ཁྱེར་ཡོང་ཡིན། སང་ཉིན་དེ་ལ་ཁྱེར་ཡོང་རྗེས་ད་ཤོག་ལབ་ང་གཉིས་བསྡད་དེ། ཨ་ནི་ང་རང་ཧང་གོ་དེ་ཚོ་གང་ག་ཕུད། ཨ་ནི་དེ་མར་བསྡད་ནས་ཨ་ནི་དེ་མག་དེ་ནས་ཀབ་དེ་ནས་པའི་ཇ་བཏུང་ས་དེ་ནས་པའི་ལག་པ་འཇུ་ས་ཡོད་མཁན་དེ་ནས་འདུག་མར་བཞག་འདི་འདྲའི་འདུག་རྐང་པ་གཉིས་ཀྱི་རྐང་པ་གཉིས་ཡར་བཀྱག་ནས་འདུག་བྱས་ནས་རྐང་པ་གཅིག་དེ་གི་དེ་མཐེ་བོ་གི་འདུག་ཁ་ཕྱེ་ཐུབ་ཀྱི་འདུག་གཅིག་གི་མཐེ་བོ་གི་འཇུས། གཅིག་གི་ཁ་ཕྱེ་ཐུབ་ཀྱི་འདུག་རྐང་པ་གཉིས་ཆ་གི་ཡར་བཀྱག་འདི་ཀབ་ནང་ལ་ཕར་བླུགས། ཨ་ནི་རྐང་པ་གི་མཐེ་བོ་འདི་དང་འདི་བར་བཅུག་ནས་འདུག་འདི་སྒང་ལ་ཏག་ཏག་སླེབས་ཐུབ་ཀྱི་འདུག་འདུག་བྱས་ནས་འདུག་བྱས་ནས་སླེབས་ཐུབ་ཀྱི་འདུག་དེ། འདི་འདྲས་བྱས་ནས་ཁོ་རང་ལ་བསླབས་ཡིན། ཁོ་མི་ལམ་སང་ཤེས་སོང་། དེ་ནས་ངས་ཁོ་ལ་ཀོག་གཉིས་ཆ་བཏུང་བཅུག་ཡིན། བཏུང་བཅུག་དེ་ནས་རྗེས་ལ་ནི་ད་ཐུར་མ་ཅིག་ཁྱེར་རྗེས་ཐུར་མ་དེ་འདི་སྒང་ལ་འདུག་བཞག་འདུག་བྱས་ཐུར་མ་གི་འདུག་ཁྱེར་ཁ་ལག་ཟ་ཡ་བསླབས་ཡིན། དེ་ཚང་མ་ཤེས་སོང་། ད་ཁོས་འདི་འདྲས་ཤེས་ཀྱི་འདུག་ན་དེ་ལག་པ་འདི་དུམ་བུ་འདི་ཚོ་དེ་ད་འདི་བར་ལ་སྨྱུ་གུ་བཅུག་ཅིག་འདུག་བྲིས་ཐུབ་རོགས། འདི་འདྲས་འདི་འདྲས་བྱས་ནས་བསླབས་རེད། དེ་འདྲས་བྱས་ནས་བསླབས་ནས་ད་ད་ལྟ་ང་ཚོ་གཅིག་ད་ལྟ་ཐུབ་བསྟན་ཚེ་རིང་ཟེར་ནས་ད་ལྟ་དེ་ཁོ་རང་ལག་པ་དུམ་པ་དེ་ག་ས་ག་ལ་གཞས་བཏང་ནས་འགྲོ་བསྡད་མཁན་ཅིག་ཡོད་རེད། ཁོང་དེ་ང་ཚོ་དེའི་སྤུ་གུ་ཡིན། ང་ཚོ་འདི་ནས་སློབ་སྦྱོང་ཆ་ཚང་ཐོན་རྗེས་གྷ་རེ་ཇུ་ཨེ་ཊི་བྱས་ནས་ཁོ་རང་ད་གཞས་བཏང་ཡ་ལ་དགའ་པོ་ཡོད་རེད་ལ། དེ་ཁོ་རང་ད་ལྟ་དེ་རྒྱ་གར་གྱི་ཡང་དེ་བ་འགྲན་བསྡུར་གཞས་འགྲན་བསྡུར་ནང་དེ་བ་ཡི་འགྲོ་འདུག་བྱུང་རེད་ལ། ད་ཁོ་ད་ལྟ་དེ་ནས་གཞས་ར་བཏང་འདུག་བྱེད་ཀྱི་ཡོད་རེད་ལ་ཁོ་རང་། ज़रा सपना ले बना। འདི་ཚོའི་གྲངས་དེ་ཨ་ནི་འདུག་བྱས་ནས་སྤུ་གུ་ཁོ་ཚོ་ད་གང་ག་ཡག་པོ་ཆགས་སོང་། སྤུ་གུ་གཅིག་ད་ནི་དེ་ལག་པ་རྒྱུ་ནས་མེད་མཁན་དེ་རྐང་པ་གི་ལས་ཀ་ལས་བསྡད་མཁན་དེ་ད་ནི་སྨན་ཁང་ནང་ལོགས་ལས་བྱེད་ཡིན། ཁོ་ཚང་མ་རྐང་པ་གི་ཁོ་རང་ཡི་གེ་འབྲི་ཡ་རེད། ཕར་ཚུར་ཁ་ལག་ཟ་ཡ་རེད། ཁོ་རང་ཚང་མ་ཁོ་རང་བྱེད་ཀྱི་ཡོད་རེད། ད་ཁོ་རྦད་རྦད་དངོས་གནས་དྲང་གནས་ཁོ་རང་རང་དབང་ཅན་བསྡད་དུས། འདི་དུས་སྐྱབས་མགོན་རིན་པོ་ཆེ་གི་བཀའ་ཕེབས་སོང་། སྐྱབས་མགོན་རིན་པོ་ཆེ་2003་ལ་ཕེབས་ཏེ་ཁོ་བསྡད་ཡོད་རེད། དེ་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་འདུག་ཨ་ནི་ཁྱོད་དེ་རྒྱུ་ནས་པའི་ལག་པ་གཉིས་ཆ་མི་འདུག་ཨ། ཁྱོད་ཡི་གེ་ག་ནས་བྲིས་ཀྱི་ཡོད་གསུང་གི་འདུག་ཁོ་རྐང་པ་བྲིས་ཀྱི་ཡོད་ཡ་ཞུས་སོང་ཨ། དཔེ་ཡག་པོ་རེད། ཁྱོད་ང་ལས་ཡག་ག་འདུག་ཨ་གསུངས་སོང་། ཁྱོད་སུ་ཁྱོད་དེ་ཁྱོད་ང་རྐང་པས་བྲིས་ཤེས་ཀྱི་མེད་ད་གསུངས་སོང་། ཁྱོད་རྐང་པས་བྲིས་འདུག་དཔེ་ཡག་པོ་རེད་གསུངས་སོང་། ད་ཁོ་རང་མི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་བྱིན་རླབས་རེད། ད་ཁོ་རང་དེ་རིང་གཞུང་གི་ལས་བྱེད་ཆགས་བསྡད་ཡོད། གླ་ཆ་ཡག་ཐག་ཆོད་ཡོད་རེད། ཁོ་རང་དཔེ་མི་ཚེ་ཁོ་རང་རང་དབང་ཐོབ་བསྡད་ཡོད། ཨ་ནི་སྤུ་གུ་གཅིག་དེ་ནི་ད་ནི་དེ་གཞས་བཏང་མཁན་དེ་རེད། སྤུ་གུ་གཅིག་དེ་ད་ནི་མ་གི་གཞུང་གི་ད་ནི་ཨ་པར་ཀི་ལརཀ་ཟེར་གི་འདུག་ཨ་UDC་ཟེར་གི་འདུག་ཨ། འདི་རེད། དྲུང་ཡིག་དེ་འདྲས་བྱས་ནས་དེ་རེད། ཨ་ནི་ད་དེ་མཉམ་དུ་ཨ་ནི་ང་ཚོ་བུ་མོ་གཅིག་ཡོད། མིག་གཉིས་ཆ་མེད་མཁན་ཅིག་ད་འདི་ཏོག་ཙམ་དཀའ་ངལ་འཕྲད་སོང་ང་ཚོ། དེ་རྗེས་དེ་ཨ་ནི་ཨ་རི་གི་ང་ཚོ་ལ་ད་ནི་ཡང་ཨ་རི་གི་ཨ་ཅག་ཅིག་དེ་བ་སླེབས་རྗེས་མོ་རང་ཡང་དེ་བྲེལ་ཟེར་ཏེ་མིག་མེད་མཁན་དེ་ཚོ་ལ་ཡི་གེ་སྦྱང་ཡ་ཅིག་འདུག་བ་ལ། དེ་ལ་མཁས་པ་ཞེ་པོ་རེད་ཤག་མོ་ཡིས་འདི་བསླབས་ནས་འཛིན་གྲྭ་10་པ་བར་དེ་བ་སྦྱངས་རེད། 11 12་དེ་མ་གི་ད་ནི་དེ་ལྡི་ལི་སྦྱངས། ཨ་ནི་ཀོ་ལེཇ་དེ་ལྡི་ལི་སྦྱངས། དེ་རིང་ད་ལྟ་རྒྱ་གར་རྒྱལ་ཡོངས་ཀྱི་བེང་གི་ནང་ལོགས་ལ་ལས་བྱེད་ཡིན། མིག་ཁྱོན་གཉིས་ཆ་ཡོད་མེད་ཡུ་པི་ནང་ལོགས་ལ་ད་ལྟ་ལས་བྱེད་བྱས་ནས་ཡུ་པི་ནང་ལ་བསྡད་དེ་ཡོད་རེད། ལགས་འོང་། དེ་འདྲས་བྱས་ནས་ཨ་ནི་དེ་འདྲས་དེ་འདྲས་བྱས་ནས་ད་ཅིག་ང་ཚོ་ལ་སོ་སོ་གི་གདེང་འདྲ་བོ་ཅིག་གདེང་ཚོད་འདྲ་བོ་ཅིག་ཨོ་དེ་ཚོ་ཕྲུ་གུ་དེ་ཚོ་ལ་ང་ཚོ་ཅིག་བྱེད་ཐུབ་ས་རེད་ཟེར་མཁན་སོ་སོ་ལ་བློ་སྟོབས་འདྲ་བོ་ཅིག་སླེབས་ཡ་དེ་དེ་འདྲས་ཅིག་བྱུང་སོང་། ལགས། ཕྱི་ལོ་2003་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྟ་དབང་ཁུལ་དུ་ཆིབས་བསྒྱུར་མཛད་སྐབས་འཇམ་དབྱངས་སློབ་གྲྭར་ཞབས་སོར་འཁོད་དེ་དགེ་བཤེས་ལགས་ལ་བསྔགས་བརྗོད་དང་སྦྲགས། ལོ་ངོ་5་ཡི་རིང་ཟླ་རེར་དགེ་རྒན་གྱི་གསོལ་ཕོགས་ཧིན་སྒོར་100་རེ་བཀའ་དྲིན་བསྩལ་རྒྱུའི་བཀའ་བཞེས་དང་། སློབ་གྲྭའི་མ་རྩའི་ཆེད་ཧིན་སྒོར་འབུམ་གཅིག་དང་ཕྱེད་ཀ་གསོལ་རས་བསྩལ་འདུག་པ་མ་ཟད། 2017་ལོར་སློབ་གྲྭའི་མཚན་བྱང་ལ་འཇམ་དབྱངས་སློབ་གྲྭ་ཞེས་མཚན་གསོལ་འདུག། 2003་ལ་སྐྱབས་མགོན་རིན་པོ་ཆེ་མོན་ལ་ཆིབས་བསྒྱུར་གནང་བའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་དེ་ང་ཚོ་འཇམ་དབྱངས་སློབ་གྲྭ་ལ་ཕེབས་རེད། འཇམ་དབྱངས་སློབ་གྲྭ་ལ་ཕེབས་ནས་སྐྱབས་མགོན་རིན་པོ་ཆེ་གིས་ད་དེ་དུས་ང་ལ་བཀའ་འདྲི་གནང་གི་འདུག། ཨ་ནི་ཁྱེད་རང་གི་དེ་ལ་ནི་བོད་ཡིག་ཡོད་དམ་མེད། ཨ་ནི་ངས་ཡོད་ཞུས་ཡིན། ཨ་ནི་ཁོང་གིས་ཨ་ནི་བོད་ཡིག་དེ་ཡིན་གཅིག་མིན་གཅིག་བསླབ་དགོས་རེད་ད། བོད་ཡིག་འདི་གའི་སྤྱི་བཏང་ཨ་ནི་བཤད་པ་ཡིན་ན་ད་གཞུང་གི་ལས་ཀ་རག་ཡ་དང་ཨ་ནི་དཔེ་གླ་ཕོགས་ཆེན་པོ་རག་ཡ་དང་དེ་ལ་དེ་ཕན་ཆད་ཕན་ཐོགས་ཐོགས་དགོས་པ་མ་རེད། ཡིན་ནའི་སོ་སོ་གི་མི་ཚེ་གཅིག་ལ་མི་ཚེ་བཟང་པོ་དང་མི་ཡ་རབས་སྤྱོད་བཟང་དང་མི་ཚེ་བཟང་པོ་གཅིག་ཡག་པོ་གཅིག་ཡོང་ཡ་ལ་དེ་གི་ཏན་ཏན་ཕན་ཐོགས་ཀྱི་རེད་ད། ཁྱེད་རང་ཡིན་གཅིག་མིན་གཅིག་བསླབ་དགོས་རེད་གསུངས་གི་འདུག། དེ་དུས་འདུག་སེ་བསླབ་ཀྱི་ཡོད་ཞུས་ཡིན། འདི་དུས་2003་ལོ་ལ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ཁྱེད་རང་ལ་དེ་དཀའ་ངལ་ག་རེ་འདུག་གསུངས་གི་འདུག། ད་དཀའ་ངལ་ད་ཆེ་ཤོས་དེ་ད་སྤྱི་བཏང་ད་ནི་ང་ཚོ་དེ་དུས་ད་སྤུ་གུ་ཡས་2003་ལ་ད་ང་ཚོ་སྤུ་གུ་57་ཆགས་བསྡད་ཡོད་རེད། ཨ་ནི་དགེ་རྒན་ང་ཚོ་ལས་བྱེད་ལྔ་ཡོད་རེད། ད་ང་རང་མ་བརྩིས་པའི་ལས་བྱེད་དགེ་རྒན་ལས་བྱེད་ལྔ་ཡོད། ཨ་ནི་ད་སྤྱི་བཏང་ང་ཚོ་སྤྱི་ཡོངས་ད་ནི་དགེ་རྒན་ཚོ་ལ་གླ་ཆ་སྤྲད་ཡ་དེ་ཏོག་ཙམ་དཀའ་ངལ་འཕྲད་བསྡད་ཀྱི་འདུག། ག་རེ་རེད་ཟེར་ན་ད་ལྟ་ཡང་ང་རང་ལ་དངུལ་མེད་ཡིན་ཙང་ང་ཕར་ཚུར་སློང་ཡ་དང་དེ་འདྲའི་ཡ་གས་མི་འདུག། འདི་ཡིན་ཙང་འདི་ལ་དཀའ་ངལ་འཕྲད་བསྡད་ཀྱི་འདུག། འདི་ཞུས་ཡིན། ཞུས་དུས་ཧོ་གས་ཡོད་མ་རེད་གས་ཡོད་མ་རེད། ད་འདི་ངས་ཕ་གི་ང་རང་རང་གི་ཕ་གི་ཡིག་ཚང་ནས་ཚུར་གནང་གི་ཡིན་ད། དེ་ཡིག་ཚང་ནས་སྟབས་བདེ་པོ་ཅིག་མི་འདུག་ན་ངས་ཕ་གི་ཤེས་རིག་ཡོད་རེད། ཤེས་རིག་ནས་ཚུར་གནང་གི་ཡིན་ད། ལོ་5་ཡི་རིང་ལ་ང་རང་རང་གིས་གནང་གི་ཡིན། ག་ཚོད་འགྲོ་གི་འདུག་གསུངས་འདུག། ད་ཟླ་བ་རེ་རེ་སྒོར་མོ་10000་འགྲོ་གི་འདུག་ཞུས་ཡིན། ཨ་ནི་ལོ་5་ཡི་རིང་ལ་ད་སྐྱབས་མགོན་རིན་པོ་ཆེ་གིས་སྒོར་མོ་10000་རེ་རེ་ཕ་གི་ཚུར་ཤེས་རིག་བརྒྱུད་ནས་གནང་རེད་ལ། ད་འདི་གཅིག་གནང་རེད། ཨ་ནི་འདི་ནས་ད་ང་དེ་2003་ལོ་ལ་རེད། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཡར་རྟ་དབང་དགོན་པ་ལ་ཡར་ཁྱུག་ཙམ་ཤོག་གསུངས་འདུག། ཡར་ཅིག་བཅར་ཡིན། དེ་དུས་སྐུ་ངལ་ད་ནི་དེ་བློ་བཟང་སྦྱིན་པ་ལགས་ཡ་གི་བཞུགས་ཤག། སྐུ་ངལ་བློ་བཟང་སྦྱིན་པ་ལགས་ཀྱིས་ད་ནི་ཤོག་གུ་གི་སྒམ་ཆུང་ཅིག་ནང་ལོགས་ལ་དངུལ་ཏག་ཏག་ཅིག་དེ་ནང་བླུགས་བྱས་དེ་ང་ལ་ཚུར་གནང་ཡོང་གི་འདུག། དེ་ངས་དངུལ་དེ་ཁྱོན་ནས་ཞུ་གི་མེད་ཟེར་ཞུས་ཡིན། འདི་དེ་སྐུ་ངལ་བློ་བཟང་སྦྱིན་པ་ལགས་ཀྱིས་ཨོ་དེ་དངུལ་དེ་ཁྱེད་རང་ལ་གནང་ཆོག་མ་རེད། ད་དེ་མི་མ་གི་སློབ་གྲྭ་ལ་གནང་རེད། ཁྱེད་རང་དེ་མ་རྩ་བྱས་ནས་དེ་སློབ་གྲྭ་ལ་དེ་ཡག་པོ་ཅིག་ཉར་དགོས་རེད། དེ་དཔེ་ཡག་པོ་རེད། རྟེན་འབྲེལ་རེད་གསུངས་གི་འདུག། དེ་ནི་ལགས་སོ་མ་ཞུས་ཡོང་ཙང་ད་དེ་མ་རྩ་འདྲ་པོ་དེ་ད་སློབ་གྲྭ་གི་ད་དངུལ་མ་རྩ་འདྲ་པོ་དེ་ཐོག་མ་དེ་སྐྱབས་མགོན་རིན་པོ་ཆེ་གི་དེ་སྒོར་མོ་འབུམ་གཅིག་དང་ཁྲི་ལྔ་འདུག། དེ་ནས་ཨ་ནི་མ་རྩ་འདྲ་པོ་དེ་འདུག་བཙུགས་ནས་ད་འདི་འདྲའི་བཟུང་སྟེ་ཨ་ནི་ད་ང་ཚོ་སློབ་གྲྭ་དེ་ག་དུས་ཡིན་ནའི་ཅིག་སོ་སོ་དཀའ་ངལ་དེ་གང་ལ་གང་འཚམ་ཅིག་སེལ་ནས་ཡག་པོ་ར་ཆགས་ཡ་དེ་འགོ་བཙུགས་ཡ་དེ་གཙོ་བོ་མི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་ཡིན། རྒྱ་གར་གཞུང་གིས་དགེ་བཤེས་ཐུབ་བསྟན་ཕུན་ཚོགས་ལགས་ཀྱི་ཕྱག་ལས་ལ་ངོས་འཛིན་དང་སྦྲགས་ནས། ཕྱི་ལོ་2007་ལོར་རྒྱ་གར་གྱི་སྲིད་འཛིན་APJ་ཨབ་དུལ་ཀ་ལམ་མཆོག་གི་ཕྱག་ནས་རྒྱ་གར་མི་སེར་གྱི་གཟེངས་རྟགས་མཐོ་ཤོས་བཞི་པ་པདྨ་ཤྲིའི་གཟེངས་རྟགས་འབུལ་བཞེས་མཛད་ཡོད་པ་རེད། 2007་ལོ་ལ་འདི་བ་དང་དང་པོ་འདི་བ་ད་རྒྱ་གར་གྱི་གསང་བའི་ལས་ཁུངས་འདི་འདྲའི་གི་དཔོན་པོ་འདི་ནས་མང་པོ་ཡོང་གི་འདུག་ང་རྩ་ལ། ཨ་ནི་ཁྱེད་རང་ག་རེ་བྱེད་ཀྱི་ཡོད་ག་རེ་བྱེད་ཀྱི་ཡོད། ཨ་ནི་འདི་ནས་དཔེར་ན་དངུལ་སུས་སུས་སྤྲད་ཀྱི་ཡོད། ག་བ་ནས་རག་གི་ཡོད་ཟེར་མཁན་འདུག་ན་སྐད་ཆ་འདྲ་མི་འདྲ་དྲིས་ནས་ཨ་ནི་སྤུ་གུ་དེ་ཚོ་ག་འདྲ་ག་འདྲ་ཡིན་པ་ག་བ་ག་བ་ཡིན་པ་སྤྱིར་བཏང་ཁོ་རང་བརྟག་དཔྱད་མང་པོ་བྱེད་ཀྱི་འདུག་ཁོང་ཚོ་གིས། དེ་ངས་གི་དེ་འདི་འདྲའི་གི་དཔེ་ང་ལ་གཏའ་མ་སྤྲད་ཡ་དང་འདི་འདྲའི་གི་རེད་དྲན་མ་སོང་། ད་ཡིན་ནའི་2007་ལོ་ལ་ནི་རྗེས་ལ་ཁོ་རང་ཚོ་གི་ཟེར་དུས་ཨ་ནི་ངའི་གི་མིང་འདི་ད་ཕ་གི་རྒྱ་གར་དབུས་གཞུང་གི་ད་གཏའ་མ་གལ་ཆེན་ཅིག་ནང་ལོགས་ལ་ཁོ་དེ་སླེབས་བསྡད་ཤག་ཟེར་ནས་ཁོ་རང་ཚོ་འདུག་ང་ལ་ལན་སྐྱེལ་སོང་། དེ་ང་ད་ངས་དེ་ཞེ་དྲག་དེ་ང་རང་གི་དོ་སྣང་ཡེ་མེད། ང་དེ་འདྲའི་གི་ཐོག་ལ་ཅིག་སོ་སོ་གི་གཏའ་མ་རག་ཡ་དང་སོ་སོ་གི་མིང་དང་སོ་སོ་གི་དཔེར་ན་དཔལ་འབྱོར་གི་བསྡུ་རུབ་བྱེད་ཡ་དང་དེ་གི་ཁོ་སྒྲུབ་ཡ་སོ་སོ་སྐྱིད་པོ་དང་སོ་སོ་དེ་འདྲའི་གི་བསམ་བློ་ཁྱོན་ནས་མེད་ལ་རྩ་བ་ཉིད་ནས་མེད། དེ་ཡིན་ཙང་ང་དེ་ཞེ་དྲག་དྲན་མ་སོང་། ཡིན་ནའི་ད་རྗེས་ལ་མི་དེ་འདྲའི་དཔེ་ཞེ་པོ་ཅིག་རེད། ཨ་ནི་པདྨ་ཤྲི་ཟེར་མཁན་དེ་དཔེ་རྒྱ་གར་གི་ད་དཔེ་གཏའ་མ་ནང་ནས་ད་ཅིག་དབུས་གཞུང་གི་གཏའ་མ་ཆེ་ཡ་གྲངས་ཆེ་ཁག་གྲངས་ཅིག་རེད་ཟེར་དེ་འདྲ་ཞིག་གི་འདུག། ཨ་ནི་ང་མ་ལྡི་ལི་ལ་ཡོང་དགོས་རེད་ཟེར་གི་འདུག། ཨ་ནི་འདི་དུས་ད་ནི་རྒྱ་གར་གི་སྲིད་འཛིན་དེ་ APJ ཨབ་དུལ་ཀ་ལམ་ཟེར་མཁན་ཅིག་འདུག་བ། ཁ་ཆེ་ཅིག་འདུག་བ། ཁོང་འདུག་དེ་དེ། ཁོང་གིས་འདུག་ང་ལ་རྟགས་མ་དེ་སྤྲད་སོང་། ངའི་མི་ཚེ་ནང་ལ་མི་ཚེ་བཟང་པོ་ཅིག་དང་མི་བཟང་པོ་ཅིག་དང་མི་ཡག་པོ་ཅིག་བྱེད་ཀྱི་ཡིན་བསམ། དངོས་གནས་དྲང་གནས་གཙོ་བོ་ངའི་སེམས་པ་བཟང་པོ་བྱས། ཨ་ནི་སློབ་སྦྱོང་ཡག་པོ་བྱས། མ་འོངས་པ་ན་ནི་མི་ཚང་མ་ལ་ཕན་ཐོགས་ཐུབ་མཁན་ཅིག་ལ་ཨ་ནི་ངས་ཧུར་ཐག་པ་ཐག་བྱེད་ཀྱི་ཡིན་བསམ་ནས། དངོས་གནས་འདི་བསམ་བློ་བཏང་དགོས། འདི་ཡང་ནས་ཡང་དུ་ཡང་ནས་ཡང་དུ་བསམ་བློ་བཏང་ཡ་དེ་ལ་སྒོམ་ཟེར་དགོས། ཧ་གོ་སོང་། ཇི་ལྟར་བྷ་ག་ཝཱན། དབྱངས་ཅན་ངག་མའི་སྐུ་གསུང་ཐུགས་ལ་འདུད། ཨོཾ་སརྦ་སིདྡྷི་ཧྲཱིཿ་ཧྲཱིཿ། སྤྱི་ལོ་1998ལོར་འཇམ་དབྱངས་སློབ་གྲྭ་ཆེད་འཛུགས་གནང་ནས་རིམ་བཞིན་སློབ་གྲྭའི་ནང་འཛིན་རིམ་8པ་དང་། དེ་ནས་10པ་བཅས་ཆེད་འཛུགས་གནང་ཐུབ་པ་མ་ཟད། མ་འོངས་པར་འཛིན་རིམ་12བར་གྱི་ཚན་རིག་སྡེ་ཚན་ཡང་ཆེད་འཛུགས་གནང་འཆར་འདུག་ལ། ད་ལྟའི་ཆར་སློབ་གྲྭ་དེའི་ནང་ཁྱོན་སློབ་ཕྲུག་300ལྷག་དང་། སློབ་གྲྭ་དེ་ནས་མཐོ་སློབ་ལ་འགྲིམ་བཞིན་པའི་སློབ་མ་མང་དག་ཅིག་ལ་མཐུན་འགྱུར་ཡོངས་རྫོགས་གནང་གི་འདུག་ལ། སློབ་མཐར་སོན་པའི་སློབ་ཟུར་བ་ཚོས་ཀྱང་ལོ་ལྟར་ཕྱི་ཟླ་10པའི་ཚེས་30ཉིན་དབུ་བརྙེས་པའི་དུས་སྟོན་གོ་སྒྲིག་གནང་ནས། སློབ་གྲྭ་དང་དགེ་ལས་རྣམས་ལ་བཀའ་དྲིན་རྗེས་དྲན་ཞུ་ཡི་ཡོད་འདུག། ང་ཚོ་དམིགས་ཡུལ་གཙོ་བོ་དེ་ད་ཕ་མ་མེད་མཁན། ཕ་མ་གཉིས་ཀ་མེད་མཁན་སྤུ་གུ་ཚོ་རེད། ཨ་ནི་གཉིས་པ་དེ་ལ་ད་དབང་པོ་སྐྱོན་ཅན། ཨམ་ཅོག་མ་གོ་མཁན། སྐད་བཤད་མ་ཐུབ་མཁན། མིག་མེད་མཁན། འདི་ཚོ་གྲངས་དེ་རེད། ཨང་ཀི་གསུམ་པ་དེ་ལ་ད་དངོས་གནས་དྲང་གནས་ཕ་མ་གཅིག་ཡོད་གཅིག་མེད། སྤུ་གུ་མང་པོ་ཡོད་དེ་མཁན། ཕ་མ་གཅིག་ཡོད་གཅིག་མེད་དེ་མཁན་དེ་ཚོ་ཐུགས་སུ་ལྟ་རྟོག་བྱེད་ཀྱི་ཡོད། འདི་བྱས་དུས་གཙོ་བོ་གང་ག་ཉམ་ཐག་ཤ་སྟག་རེད། མང་ཆེ་ད་དཔེར་ན་མ་གི་འབྲུག་གི་ས་མཚམས་ནས་མར་ལེན་བཞག་པ་དང་། ཡར་བོད་ཀྱི་ས་མཚམས་ད་འདི་སྨར་ཁོག་ཐིམ་ཕུ་ཆུ་ནག་ཟེར་འདི་བོད་ཀྱི་ས་མཚམས་རེད། ཚ་ཆུ་ཟེར་མཁན་འདྲ་པོ་དང་དེ་ཚོ་འདི་ནས་མར་ལེན་བཞག་རྒྱུ། འདི་འདྲའི་རྐྱང་རྐྱང་རེད་ལ། ཨ་ནི་མ་ཟད་པའི་ད་འདྲ་དེ་རྟ་དབང་རྫོང་གཅིག་པུ་ཙམ་མ་ཡིན་པའི་ཨ་ནི་ད་གིན་མ་གི་བམ་དི་ལ་རྫོང་། འདིའི་རྒྱ་རྒྱུད་ནས་ཡང་སྤུ་གུ་འདུག་སེ་ལེན་གྱི་ཡོད་ལ། མ་ཟད་པའི་ང་རང་ཚོ་སྤྱི་བཏང་གཅིག་ཡང་བོད་པ་འདི་ན་ཁ་ཐོར་བ་མང་པོ་འདུག་ལ་དེ་བ། འདི་ཚོ་ཡང་ཉམ་ཐག་འདི་ནས་སྤུ་གུ་ཡས་ང་ཚོ་དེ་ལེན་གྱི་ཡོད་ལ། དཔེར་ན་སྔར་ཡིན་ན་འཛིན་གྲྭ་8པ་བར་མ་གཏོགས་ཡོད་མ་རེད། ད་ལྟའི་ཆ་ལ་ནི་འཛིན་གྲྭ་10པ་བར་ད་ནི་ང་ཚོ་CBSE ཟེར་ནས་རྒྱ་གར་དབུས་གཞུང་གི་སློབ་སྦྱོང་གི་ཁོ་རང་གི་གནས་སྟངས་དང་འགྲོ་སྟངས་དེའི་ཐོག་ལ་ནི་ང་ཚོ་དེབ་སྐྱེལ་བྱས་བཞག་ཡོད། CBSE affiliation རེད་ལ། དེ་ང་ཚོ་དེའི་ཐོག་ལ་ནི་དེའི་འོག་ལ་འགྲོ་དགོས་པ་རེད། ད་ང་ཚོ་འཛིན་གྲྭ་10པ་བར་དེ་སློབ་གྲྭ་ལ་ཆགས་ཚར་རེད། ཨ་ནི་སྤྱི་བཏང་སུའི་སྤུ་གུ་ཡིན་ནའི་དཔེར་ན་ང་ཚོ་འདི་བ་དགེ་རྒན་གྱི་སྤུ་གུ་ཁ་ཤས་ཁ་ཤས་ཡོད་ལ། སོ་སོ་གི་དགེ་རྒན་ལས་བྱེད་དེ་ཚོ་གི་སྤུ་གུ་ཁ་ཤས་ཁ་ཤས་དེ་སློབ་གྲྭ་ནང་བླུག་གི་ཡོད་རེད། ཡིན་ནའི་སྤུ་གུ་གང་ག་ཆ་མཉམ་རེད་མ་གཏོགས་དགེ་རྒན་གྱི་སྤུ་གུ་རེད་ཟེར་ན་དམིགས་བསལ་སྤྲད་ཡ་དང་དགེ་རྒན་གྱི་སྤུ་གུ་རེད་ཟེར་ན་ཁོ་ལ་མཐོང་ཆེ་ཅིག་རྩ་བ་ཉིད་ནས་བྱེད་བཅུག་གི་མེད། ངས་དགེ་རྒན་ཚོ་ལ་ཁོ་རང་ཚོ་ཞུ་གི་ཡོད། སྤུ་གུ་ཁྱོད་རང་གི་སྤུ་གུ་དེ་བཅུག་ན་འགྲིག་གི་རེད། ཡིན་ནའི་སྤུ་གུ་གང་ག་མཉམ་དུ་སྟབས་ཁ་ལག་ཟ་བ་ཡིན་ནའི་ག་རེ་ཅིག་བྱུང་བ་ཡིན་ནའི་སློབ་གྲྭ་ལ་ག་རེ་ཅིག་བྱུང་སོང་ན་འདི་ནས་མར་སྤྲད་ཡ་དེ་ཆ་མཉམ་སྤྲད་དགོས། མཉམ་དུ་བསྡད་བཅུག་ཨ་ནི་ཧོས་ཊེལ་ལ་བསྡད་བཅུག་ཁོ་རང་ཚོ་ནང་ལ་ཡ་ཞེ་དྲག་བསྡད་མ་བཅུག་བྱས། འདུག་བྱས་དེ་ད་ཁོ་ཚོ་གང་ག་ཅིག་སོ་སོ་ཆ་མཉམ་ར་ཆགས་འགྲོ་གི་འདུག་སློབ་གྲྭའི་ནང་ལོགས་ལ་ཡ་ད་སྤུ་གུ་གི་འཛིན་སྐྱོང་རེད། སྒྲིག་ཁྲིམས་རེད། དེ་འདྲའི་གི་ཐད་ནས་དཀའ་ངལ་མང་པོ་ཅིག་རང་བཞིན་གྱིས་སློབ་གྲྭ་ག་པར་ཅིག་ནང་སླེབས་ཡོང་གི་རེད་ལ། རྒན་ལགས་ལ་ཡ་ད་ཅིག་རྒན་ལགས་ཀྱི་སློབ་གྲྭ་འདྲ་བོ་ཅིག་མིན་ན་མང་ཆེ་ཉམ་ཐག་ཆེ་ད་ཕ་མ་མེད་མཁན་ཆེ་ཨེ་འདྲ་ཤ་སྟག་རེད་བ་གི། ད་དེ་འདྲའི་ཅིག་གི་ཡང་ཚུར་ལ་ཡ་སྒྲིག་འཛུགས་ལོག་བྱས་ནས་སྤྱོད་པ་ལོག་ཡ་དང་དེ་འདྲའི་བྱུང་མྱོང་ཡོད་ན། ཡང་དེ་འདྲའི་བྱུང་ཡོད་པ་ན་སྐབས་དེ་དུས་སྐབས་སུ་རྒན་ལགས་ལ་ཡ་ཐུགས་ཚོར་འདྲ་བོ་ཅིག་ག་རེ་ཡོད། ད་དེ་འདྲའི་གི་ད་འདི་བ་ང་རང་གི་བསམ་ཚུལ་ལ་རྒྱུན་ནས་བྱུང་མ་སོང་ལ། ད་ག་རེ་རེད་ཟེར་ན་ང་ཞོགས་ཀས་ཆག་ཆེན་ང་ཚོ་སྤུ་གུ་ཚོ་ལ་དཔེར་ན་ང་ཚོ་ཞོགས་ཀས་ད་ནི་དེ་ཆུ་ཚོད་5དང་ཕྱེད་ཀ་ནས་6པ་བར། 6 དང་སྐར་མ་40བར་ཨ་ནི་ང་ཚོ་ཕ་གི་སྐྱབས་འགྲོ་སེམས་བསྐྱེད་རེད། ཨ་ནི་ཕ་གི་ཞལ་འདོན་ཅིག་སྐྱོར་གི་ཡོད། ཞལ་འདོན་མཉམ་དུ་ཨ་ནི་ངས་རང་ངས་ཀྱི་རྒྱུན་དུ་ན་ཨ་ནི་ཁོ་རང་ཚོ་ལ་ཨ་ནི་སྤྱོད་པ་ཡ་རབས་སྤྱོད་བཟང་བྱེད་དགོས་ཡ་དང་། ཨ་ནི་ནམ་རྒྱུན་གྱི་ད་ཅིག་སོ་སོ་གི་མི་ཚེའི་ནང་ལོགས་ལ་ཨ་ནི་ཡ་རབས་སྤྱོད་བཟང་བྱེད་སེམས་པ་བཟང་པོ་བྱེད་ན་ཨ་ནི་ཕན་ཐོགས་ག་རེ་ཡོད་མེད་དེ་འདྲའི་གི་ཐོག་ལ་ག་དུས་ཡིན་ནའི་ཕར་བསླབ་བྱ་རྒྱབ་བསྡད་ཀྱི་ཡོད། ད་འདི་གི་ཏན་ཏན་ཕན་གྱི་འདུག་ཞེ་པོ་ཕན་གྱི་འདུག་ལ། དེ་གཙོ་བོ་ད་སྤུ་གུ་ཚོ་ལ་སྤྱིར་བཏང་ཁོང་ཚོ་གི་དཔེ་རྒྱ་ཆེན་པོ་དང་དེ་འདྲའི་གི་ཆོས་དེ་འདྲའི་གི་དེ་ཞེ་དྲག་ཤེས་ཀྱི་མ་རེད་དེ། བོད་ཡིག་དང་མཚན་ཉིད་བསླབ་མཁན་ཁོང་ཚོ་རྒན་ལྷན་རྒྱས་གསུམ་ཡོད། དེ་བརྗོད་དེ་ཨ་ནི་སྤྱིར་བཏང་ང་ཚོ་ག་དུས་ཡིན་ནའི་ཅིག་ད་འཆམ་པོ་བྱེད་དགོས་ཡ་དང་ཕར་ཚུར་མཐུན་སྒྲིལ་བྱེད་དགོས་ཡ་དང་། ང་ཚོ་ཅིག་ནང་མི་ནང་བཞིན་བྱས་ནས་དགེ་རྒན་ཚོ་དང་དགེ་རྒན་ཚོ་ཡི་གང་ག་འདི་བ་བཞུགས་ཀྱི་ཡོད་རེད། དགེ་རྒན་ཚོ་དང་ཚང་མ་འདུག་སེ་ནང་མི་ནང་བཞིན་བྱས་ན་ནི་དཔེ་གཅིག་གིས་གཅིག་ལ་དཔེ་ཅིག་ སོ་སོ་གི་བྱམས་པ་དང་བརྩེ་བའི་ཐོག་ནས་ཨ་ནི་ཅིག་སྐྱོང་ཐུབ་པ་ཡིན་ན། ཏན་ཏན་ད་འདི་གི་དངོས་གནས་དྲང་གནས་སྤུ་གུ་ཚོ་ལ་ཕན་ཐོགས་ཐག་ཆོད་རེད། ད་ལྟ་བར་ང་ཚོ་སྤུ་གུ་འདི་འདྲས་ཀྱི་སྤྱོད་པ་མ་རབས་འཁྲབ་མཁན་དང་སྡུག་ཅག་བྱེད་མཁན་དང་རྐུ་མ་དང་འདི་འདྲས་ཀྱི་དཔེ་ཅིག་དགེ་རྒན་ཚོ་ལ་སྡུག་ཅག་བྱེད་འདི་འདྲས་རྩ་བ་ཉིད་ནས་བྱུང་མ་སོང་། ད་ལྟ་བར་འདིའི་ཐོག་ལ་དཀའ་ངལ་ཅི་ཡང་འཕྲད་མ་སོང་ང་། ལགས། དགེ་བཤེས་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་རྟ་དབང་ཁུལ་དུ་ཡང་ཡང་ཆིབས་བསྒྱུར་མཛད་པ་འདིས་ཡུལ་ལུང་ནང་ཆང་མཆོད་མཁན་ཉུང་དུ་ཕྱིན་ཡོད་པ་མ་ཟད། ༸གོང་ས་མཆོག་གིས་དུས་རབས་21པའི་ནང་པ་ཞེས་པའི་བཀའ་དགོངས་ཀྱི་འོག་ནས་ནང་པའི་ཆོས་དང་བོད་ཡིག་ལ་དོ་སྣང་བྱེད་མཁན་ཇེ་མང་དུ་ཕྱིན་ཡོད་པ་གསུང་གི་འདུག། མོན་འདི་དངོས་གནས་དྲང་གནས་མཐའ་འཁོབ་བྱས་སྐྱོ་པོ་ཞེ་པོ་བྱས། ཨ་ནི་མི་མང་དེ་ཚོ་ཕན་ཆད་དཔེ་ག་བ་ཡིན་ནའི་ཆང་འདི་འབེལ་པོ་ཞེ་པོ་བྱས། ག་ས་ག་ལ་ཆང་རྐྱང་རྐྱང་འཐུང་། དཔེར་ན་གསུང་ཆོས་ཅིག་འགྲོ་བ་ཡིན་ནའི་གསུང་ཆོས་ཞུ་ག་འགྲོ་ནའི་ཆང་ཁྱེར་ནས་འདི་བ་འགྲོ། ཨ་ནི་ཆང་བཏུང་སྟེ། ཨ་ནི་དགོང་དག་ཟེར་དུས་དཔེ་ར་ཟིན། ཨ་ནི་འདི་འདྲའི་ར་ཞིག་སྔོན་མ་ང་རང་གི་མཐོང་ཚུལ་དང་ང་རང་གི་དཔེ་དེ་ནི་འདི་འདྲའི་ར་ཞིག་འདུག། ད་སྐྱབས་མགོན་རིན་པོ་ཆེ་ཡར་ཕེབས་ནས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ལ་ད་དཔེར་ན་ཆང་བཏུང་བ་ཡིན་ན་སོ་སོ་ལ་དཔེར་ན་ལུས་པོ་ལ་གནོད་ཀྱི་ཡོད་པ་དང་། ཨ་ནི་སོ་སོ་གི་དཔལ་འབྱོར་ལ་གནོད་ཀྱི་ཡོད་པ་དང་། དེ་འདྲའི་གི་མང་པོ་རབ་དང་རིམ་པ་མང་པོ་བཀའ་སློབ་ཕེབས་པ་ལ་བརྟེན་ནས་ད་ངས་དེང་སང་ཨ་ནི་དཔེ་ཆང་བཏུང་ཡ་དེ་ཉུང་རུ་ཞེ་པོ། ཆང་དཔེ་ཧ་ལམ་བཏུང་མཁན་མེད་པ་བཟོ་འདྲ་ཆགས་བསྡད་ཡོད་རེད། ད་མོན་ལ་ད་འདི་གཙོ་བོ་གཅིག་འདི་རེད། ད་གཉིས་ནས་ modern Buddhist, 21st century གི་བུ་དིསྟ་བྱེད་དགོས་རེད་ད། ནང་པ་བྱེད་དགོས་རེད་ད། དེ་འདྲའི་བཀའ་ཡང་ནས་ཡང་དུ་ཕེབས་པ་ལ་བརྟེན་ནས་ད་དཔེར་ན་འདི་བ་གི་གཞུང་གི་ལས་བྱེད་རེད། སློབ་གྲྭ་ཁག་རེད། ཚང་མ་ལ་བོད་ཡིག་བཙུགས་ཡ་དང་། ཨ་ནི་ཆོས་ཕྱོགས་ཀྱི་དགེ་རྒན་བཙུགས་ཡ་དང་། ཨ་ནི་དཔེར་ན་ལས་བྱེད་དེ་ཚོ་ཡིན་ན་ཡང་སོ་སོ་གི་དམིགས་བསལ་གྱི་ཨ་ནི་དཔེ་དགེ་རྒན་འདི་འདྲས་བསྟེན་ཏེ་བོད་ཡིག་སྦྱང་ཡ་དང་། ཨ་ནི་དཔེར་ན་ཁ་འདོན་འདི་འདྲས་བྱས་སྦྱང་ཡ་དང་། དེ་ཞེ་པོ་ཅིག་ཡར་རྒྱས་འགྲོ་བ་རེད། འདིའི་ནང་ནས་ད་ནི་2017ལོ་ལ་སྐྱབས་མགོན་རིན་པོ་ཆེ་ཡར་ཕེབས་དུས། ཨ་ནི་ང་ཚོ་ད་ནི་དེ་ད་ལྟའི་Present Chief Minister ད་ལྟ་བཞུགས་བསྡད་པའི་Chief Minister པད་མ་མཁའ་འགྲོ་ལགས་ཀྱིས། མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མ་འོངས་པ་ན་ནི་ང་ཚོ་མོན་ལ་དུས་འཁོར་དབང་ཆེན་ཅིག་འདུག་གནང་རོགས་བྱེད་ཟེར་ཡར་ཞུས་དུས། སྐྱབས་མགོན་རིན་པོ་ཆེ་གིས་དུས་འཁོར་དབང་ཆེན་ཏོག་ཙམ་དཀའ་ལས་ཁག་པོ་རེད་གསུངས་འདུག། ག་རེ་རེད་ཟེར་ན། ད་འདི་ལས་ཁྱེད་རང་ཚོ་ད་ངས་རྗེས་མ་ཡོང་དུས་ཨ་ནི་ཁྱེད་རང་ཚོ་དཔེར་ན་སྔོན་འགྲོ་གསུང་ཆོས་དེ་ཨ་ནི་དཔེ་ད་ནི་དེ་ལམ་རིམ་རེད། ཨ་ནི་སྤྱོད་འཇུག་རེད། ཨ་ནི་དེ་ཚོ་གི་རིགས་དེ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དཔེ་དོ་སྣང་བྱེད་ཤོག། དེའི་ཐོག་ལ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་ཤོག། དོ་སྣང་བྱེད་ཤོག། ཞེ་པོ་བཀའ་ནན་པོ་ཕེབས་སོང་། ཨ་ནི་འདི་འདྲའི་བྱས་པ་ཡིན་ན་ཨ་ནི་ང་རང་ཚོ་ནི་མ་འོངས་པ་ན་ནི་ང་རང་ཚོ་དུས་འཁོར་དབང་ཆེན་བསམ་བཏང་ཆོག་གི་རེད། བཀའ་འདི་འདྲའི་ཕེབས་སོང་། ད་བཀའ་འདི་འདྲའི་ཕེབས་པ་ལ་བརྟེན་ནས་ཨ་ནི་ཚང་མ་གི་འདི་ལ་དོ་སྣང་ཆེན་པོ་ཞེ་པོ་ཅིག་སླེབས་ཤག་ལ། དེ་སླེབས་ནས་ད་མི་ཚང་མ་དངོས་གནས་དྲང་གནས་སོ་སོ་གི་དཔེར་ན་བླ་མ་བླ་ཆེན་ཁག་གདན་འདྲེན་ཞུ་ཡ་རེད། འདིའི་ཁོང་རྣམ་པ་ཚོ་རྩ་ནས་ཨ་ནི་དཔེ་ཅིག་བཀའ་སློབ་ཞུ་ཡ་རེད། ཨ་ནི་གསུང་ཆོས་ཞུ་ཡ་རེད། ད་དེའི་ཐོག་ལ་དོ་སྣང་ཞེ་པོ་ཅིག་སླེབས་ཤག། དཔེར་ན་གཞུང་གི་ལས་བྱེད་ཁག་ཡིན་ནའི་རེད། ཡུལ་གྱི་མི་མང་དེ་ཚོ་ཡིན་ནའི་རེད། ཨ་ནི་སློབ་གྲྭ་ཁག་གི་སྤུ་གུ་དེ་ཚོ་ཡིན་ནའི་རེད། དེའི་ཐོག་ལ་དོ་སྣང་ཞེ་པོ་ཅིག་སླེབས་ཤག། ད་འདི་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་དང་། ཁོང་རང་གི་ཐུགས་རྗེ་བཀའ་དྲིན་དང་ཨ་ནི་བྱིན་རླབས་རེད། ད་དེ།